སྤྱི་ཟླ་3པའི་ཚེས་27རེས་གཟའ་ཉི་མའི་ཉིན་བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ། བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ནས་དབྱིན་སྐད་དུ་ཡོད་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་བོད་བསྒྱུར་བྱས་པའི་དཔེ་ཚོགས་དང་པོའི་པོད་བདུན་གྱི་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་གཙོས་པའི་སྤྱི་འཐུས་ཁག་ཅིག་ལྷན་ཞུགས་གནང་ཞིང་། སྐབས་དེར་སྲིད་སྐྱོང་མཆོག་གིས་ཉམས་ཞིབ་ལྷན་ཁང་ནས་ལས་གཞི་འདིའི་ཐོག་ཆོད་སེམས་བརྟན་པོ་གནས་པའི་ཐོག་བོད་སྤྱི་པའི་ཆེད་དུ་ཕྱག་ལས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། འདི་ལྟ་བུའི་ལས་གཞི་ནི་མི་རབས་ནས་མི་རབས་ཕན་ཐོགས་ཡོད་པ་དང་། ད་སྐབས་བོད་མིའི་སྤྱི་ཚོགས་ཁྲོད་ལོ་ཙཱ་བ་ཉུང་དྲགས་པའི་དཀའ་ངལ་ཡོད་པ་དེ་སེལ་དགོས་པ་མ་ཟད། སྐབས་16པའི་བཀའ་ཤག་གི་ངོས་ནས་ཀྱང་ལོ་ཙཱ་བ་གང་མང་གསོ་སྐྱོང་བྱ་རྒྱུ་ནི་གལ་ཆེར་ངོས་འཛིན་གནང་གི་ཡོད་པ་གསུངས་གནང་སོང་། འཛམ་བུ་གླིང་ནང་ལོགས་ལ་ཡ་ལོ་ཙཱ་བའི་ཚོགས་འདུ་ཚོགས་དུས་ཙམ་པ། ད་ལྟ་འདྲ་པོ་ཕྱིན་པ་ཡིན་ན། ད་ངས་ཤེས་པ་བྱས་ན་རེད། ད་ངས་ཤེས་པ་བྱས་ན། བོད་ཀྱི་ཀོ་ལོ་ར་ཌོ་ལ་ཙཱ་ཊ་ཟེར་ཡ་ཅིག་ལོ་ཙཱ་བའི་ཚོགས་འདུ་ལོ་གཉིས་གཉིས་ནང་ཐེངས་མ་རེ་ཚོགས་ཀྱི་ཡོད་རེད། ད་དེའི་ནང་ང་ཚོ་བོད་པ་དེ་ད་སློབ་སྟོན་པ་ཟེར་ནའི་རེད། སྒྲིག་འཛུགས་མང་ཆེ་བ་ཅིག་ནང་སློབ་སྟོན་པ་དེ་ག་དུས་ཡིན་ནའི་ཐུབ་བསྟན་ཡོད་པ་ལགས་རེད། དེ་མ་གཏོགས་ཅིག་གཞན་པ་བོད་པ་ཞིག་ད་མཐོང་ཡ་ཡོད་མ་རེད། ད་ལོ་ཙཱ་བའི་ཚོགས་འདུ་ཚོགས་དུས་ཙམ་པ་བོད་པའི་ལོ་ཙཱ་བ་མཐོང་ཡ་ཡོད་མ་རེད། ཚང་མ་ལོ་གོ་སེར་ཉག་ཉག་ཕྱིའི་མི་རིགས་ཉག་ཉག་ཞིག་མ་གཏོགས་ཅིག་གི་ཕ་གིའི་ས་ནས་ཀོ་ལོ་ར་ཌོ་ཚོགས་འདུ་ཚོགས་དུས་ངས་སྐད་ཆ་དྲིས་པ་ཡིན། ཁྱེད་ཚོ་བོད་པ་ག་ཚོད་ཡོང་གི་ཡོད་ཟེར་ཙམ་པ་བོད་པ་ཡོང་ཡ་མི་འདུག་ག་ལོ་ཙཱ་བའི་ཚོགས་འདུ་ནང་། དཔེ་མཛོད་ཀྱི་ལོ་ཙཱ་བའི་གི་ཅིག་སློབ་སྦྱོང་འདྲ་པོ་ཅིག་གནང་བ་རེད། དེ་གའི་ཐོན་བསྡད་པ་དེ་གའི་དེ་ཏན་ཏན་སོ་སོ་ས་གནས་ས་གནས་ཕྱིན་བྱས་ཅིག་ལས་ཀ་ཅིག་ད་བྱེད་སྡོད་ཀྱི་ཡོད། དེ་ཡིན་ནའི་མཉམ་རུབ་ཀྱི་ནུས་པ་སྟོན་ཡ་དེ་ཡང་ཁག་པོ་ཆགས་འདུག་ལ། སྤྱིར་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ནས་བོད་མིའི་ལོ་ཙཱ་བ་གསོ་སྐྱོང་བྱེད་ཕྱོགས་དང་འབྲེལ་བའི་ལས་གཞི་ཞིག་སྤེལ་མུས་ཡིན་པ་ཉམས་ཞིབ་ལྷན་ཁང་དེ་ཉིད་ཀྱི་འགན་འཛིན་དགེ་བཤེས་ལུང་རྟོགས་དགེ་འདུན་ལགས་ཀྱིས་གསུངས་ཤིང་། ད་རེས་འདི་ལྟ་བུའི་ལས་གཞི་ཞིག་ལེགས་གྲུབ་ཟིན་པ་ནི་བོད་མིའི་ལོ་རྒྱུས་ཁྲོད་གལ་གནད་ཆེ་བའི་སྟོང་ཆ་ཆེན་པོ་ཞིག་ཁ་སྐོང་བྱེད་ཐུབ་ཡོད་པ་ངོས་འཛིན་གནང་གི་འདུག། ད་ལྟ་གི་དེབ་བདུན་ཞིག་འདུག་དེ། 2018ལོ་ང་ཚོ་བསྒྱུར་ཟིན་པ་རེད། དེ་བྱས་ནས་ད་ང་ཚོ་ཡིག་སྒྱུར་ཁང་གིས་བསྒྱུར་ཟིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། གཙོ་བོ་ག་རེ་རེད་ཟེར་ན། མ་དཔེ་དང་ང་ཚོ་བསྒྱུར་གཞུང་གཉིས་ཞིབ་བསྡུར་བྱེད་དགོས་རེད། ཞིབ་བསྡུར་བྱས་པ་དེ་ནི་ང་ཚོ་འགན་ཡོད་མ་རེད། གལ་ཏེ་ཕོ་བྲང་གི་ཡིག་ནས་གོ་སྒྲིག་བྱས། ད་ལྟ་ཞིག་ངས་སྐད་ཆ་བཤད་གོ་ནོ་དགེ་བཤེས་ལྷག་རྡོར་ལགས་དང་། དགེ་བཤེས་དགྲ་འདུལ་ལགས། ཨ་ནི་ངག་དབང་བསོད་ནམས་བྱས། ཨ་ནི་ད་ལྟ་བཀྲས་མཐོང་བསྟན་འཛིན་དགེ་བཤེས་བཅས་ད་རིམ་པ་མང་པོ་བྱས་པ་རེད། དབྱིན་སྐད་དུ་བཞུགས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་བོད་བསྒྱུར་བྱས་པའི་དཔེ་ཚོགས་དང་པོའི་པོད་བདུན་དེ་གུ་ཡངས་ཀྱི་བསམ་བློ་དང་ཁོང་ཁྲོ་བཅོས་ཐབས། འཚོ་བའི་ཁྲོད་ཀྱི་དགའ་སྤྲོ་དང་འཆི་བའི་སྐབས་ཀྱི་ཞི་བདེ། འཚོ་བའི་དོན་སྙིང་འཚོལ་བ། ཤེས་རབ་སྙིང་པོའི་བཀའ་ཁྲིད། ལམ་སེལ་སྒྲོན་མེ། སྤྱོད་འཇུག་གི་བཀའ་ཁྲིད། སྨག་རུམ་གློག་འགྱུ་བཅས་ཡིན་འདུག་ཅིང་། སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་མི་ཚོས་༧གོང་ས་མཆོག་གི་བཀའ་སློབ་ཁག་ལ་ངེས་པ་རྙེད་པའི་སྒོ་ནས་སློབ་སྦྱོང་བྱེད་དགོས་པ་མ་ཟད། བཀའ་བསྟན་འགྱུར་དེ་དག་དགོན་སྡེ་ཁག་ཙམ་མིན་པར་མང་ཚོགས་ནས་དོ་སྣང་དང་དཔེ་ཀློག་བྱ་རྒྱུའི་ཐད་ལ་དམིགས་བསལ་གྱི་ཤུགས་རྒྱག་དགོས་གལ་ཆེ་བའི་སྐོར་གསུང་གི་འདུག། ག་རེ་ཟེར་གི་རེད། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཔེ་ཀློག་བྱེད་ཐུབ་ཡག་གི་དོ་སྣང་སླེབས་ཐུབ་ཡག་ཅིག་རེད་བ། དེ་ཚོ་དེ་ཏོག་ཙམ་ལས་རིམ་དེ་ཚོ་ཏོག་ཙམ་ཤུགས་ཆེ་ཙམ་སྤེལ་ཐུབ་དགོས་དེ་གལ་ཆེན་པོ་རེད་ཤག། རྣམ་པ་ཚོ་གི་ལས་གཞི་གཅིག་ལ་བྱིས་སྒྲུང་ཞུ་རེ་ཡག་འདུག་དེ་འདྲ་འདུག་བ། དེ་ཚོ་དེ་ད་ང་ཚོ་ཅིག་གཞི་རིམ་གྱི་རེད་བ། དཔེ་ཀློག་བྱེད་ཐུབ་ཡག་ཨ་ནི་དེ་ཚོ་ཐོག་ནས་ད་དོ་སྣང་སླེབས་ན་ཨ་ནི་ཤུགས་ཏོག་ཙམ་ཡར་རྒྱ་ཆེ་ཙམ་ད་ཨ་ནི་དཔེ་ཀློག་བྱེད་ཡག་གི་འོང་ཅིག་འདུན་པ་དེ་ཤུགས་ཆེན་པོ་སླེབས་ན་ཨ་ནི་དཔེ་དེབ་གཅིག་ཀློག་ཚར་ན་ཨ་ནི་དེབ་གཞན་པ་ཅིག་ཀློག་དགོས་ཡ་ད་ཆ་ཚང་ཀློག་དགོས་ཡ་ཆགས་ཀྱི་ཡོད་རེད་བ་ད། ཡང་སྐབས་དེར་ཡུ་རོབ་སྤྱི་འཐུས་ཚ་ཁོ་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་འདི་ལྟ་བུའི་བོད་བསྒྱུར་དཔེ་དེབ་ནི་༧གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ལེགས་སྐྱེས་འབུལ་བ་ཞིག་མཚོན་འདུག་ཅེས་དང་། ཡང་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ད་ཐེངས་བོད་བསྒྱུར་བྱས་པའི་༧གོང་ས་མཆོག་གི་གསུང་རྩོམ་གྱི་དཔེ་དེབ་དེ་དག་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་ན་གཞོན་ཚོས་ལྟ་ཀློག་དང་སློབ་སྦྱོང་བྱས་ན་སྐད་ཡིག་སྲུང་སྐྱོབ་ལ་ཡང་དགེ་མཚན་ཡོད་པ་གསུངས་གནང་སོང་། གཞན་ཡང་ཕྱི་ལོ་2015ལོར་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་དེ་གསར་འཛུགས་གནང་བའི་རྗེས། ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་མཐུན་འགྱུར་འོག་ད་བར་དབྱིན་སྐད་དུ་བཞུགས་པའི་༧གོང་ས་མཆོག་གི་གསུང་རྩོམ་པོད་46བོད་སྐད་དུ་བསྒྱུར་ཟིན་ཡོད་འདུག་ཅིང་། ད་ཐེངས་པོད་བདུན་ཆ་ཚང་བོད་བསྒྱུར་ཟིན་པར་མི་ལོ་4ལྷག་ཙམ་འགོར་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན།